འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙང་། ད་ཉི་མ་ཁ་ཤས་གོང་ནས་ཟེར་ན་མི་འདུག་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་ཆེས་མཐའ་མའི་གི་ཞི་འགྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡོང་ཡག་ཆེད་དུ་ཁོ་རང་གིས་དོན་ཚན་20་ཅན་གྱི་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་མང་པོ་ཅིག་གི་དོན་ཚན་ག་རེ་ག་རེ་ཡིན་མིན་ཟེར་རྒྱུ་དེའི་གི་ཐོག་ལ་ཞིབ་ཕྲ་མཁྱེན་གྱི་མེད་པ་དང་། ཨ་ནི་དེའི་ནང་ལོགས་བཀོད་པ་དེ་ཡང་སྙིང་ག་རེ་ག་རེ་ཡིན་མིན་ཟེར་རྒྱུ་དེའི་གི་ཐོག་ལ་བསམ་བློ་གཏོང་ཡག་གི་དམིགས་བསལ་གྱི་གནད་དོན་བྱུང་མེད་པ། དེ་བཞིན་གྱི་ད་ཁ་སང་དེ་རིང་ཡོད་རེད་ཡིན་ན་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་སྐུ་ཚབ་དེ་ཚོ་ཨི་ཇིབ་ཀྱི་གྲོང་ཆེན་ཁའི་རོ་ཟེར་ཡ་དེའི་ནང་ལོགས་ལ་ཐུག་པའི་དེ་འདྲའི་གནས་ཚུལ་རེད། ཡིན་པ་ཡིན་ནའི་མང་པོ་ཅིག་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་གཉིས་བར་ལ་ཞི་འགྲིག་མཐའ་མ་དེ་ཡོང་རྒྱུ་ཟེར་ན་ཕལ་ཆེར་ཁག་པོ་ཡིན་བསྡད་པ་དེ་འདྲ་བཤད་བསྡད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཁོ་གཉིས་ཀྱི་གནད་འགག་ཆ་རྐྱེན་བཏོན་བསྡད་པ་དེ་ཚོ་གཅིག་གིས་གཅིག་ལ་ཁས་མི་ལེན་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པའི་བཤད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཡང་སྙིང་ཨ་ནི་ཌོ་ནལ་ཊམ་གྱིས་བཏོན་པའི་གི་ཨ་ནི་ཁོ་གཉིས་བར་གྱི་ད་མེ་འཕེན་མཚམས་འཇོག་ཟེར་ན་རེད། ཞི་འགྲིག་ཡོང་རྒྱུ་འདི་དང་འབྲེལ་བའི་གི་དོན་ཚན་17་དེ་ག་རེ་ཡིན་མིན་ང་ཚོ་གིས་ནི་རྒྱུས་ལོན་ཐུང་ཐུང་ཅིག་བྱས་པ་ཡིན་ན་དེ་དགེ་མཚན་འདུག་བསམ་བསམ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་རིང་ངས་འདི་ནས་འདི་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་ཌོ་ནལ་ཊམ་གྱིས་བཏོན་པའི་གི་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་ཞི་འགྲིག་མཐའ་མ་དེ་གི་ད་འཆར་གཞི་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་ན་ད་ཕྱི་ཟླ་9་པའི་གི་ཚེས་པ་30་དེ་མོ་དང་ལ་ཁོ་རང་གིས་ད་ཅིག་བཏོན་ཡོད་པའི་གི་དམིགས་བསལ་གྱི་གསལ་བསྒྲགས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་རིམ་བཞིན་ནི་གནད་དོན་དེ་དང་འབྲེལ་བའི་གི་ཞིབ་ཕྲ་དེ་ཚོ་རེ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 ་བྱས་ནས་བཀོད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དང་། ད་དེ་ལ་ཌོ་ནལ་ཊམ་ཁོ་རང་གི་ལྟ་ཚུལ་བྱས་པ་ཡིན་ན། ཨ་ནི་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཞི་འགྲིག་ཡོང་ན་ཆེས་མཐའ་མའི་གི་ཞི་འགྲིག་ཡག་པོ་ཅིག་ཡོང་རྒྱུ། མ་ཡོང་ན་ཨ་ནི་རྦད་དེ་ད་ཐབས་ལམ་གཞན་པ་མེད་ཚུལ་གི་གང་ལྟར་དེ་འདྲ་གི་ཐོག་ནས་ཁོ་རང་གིས་ད་དོན་ཚན་20་ཅན་དེ་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གནད་དོན་མང་པོ་ཅིག་ཕྱོགས་གཉིས་ཀ་ནས་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། འདི་ལ་རེད། ཡིན་པ་ཡིན་ནའི་ད་མཐའ་མའི་ཐག་གཅོད་དེ་འདྲ་ཡིན་ན་ད་ལྟ་ཡིན་ན་ད་ཁོ་གཉིས་བར་གི་ཅིག་སྐུ་ཚབ་དེ་ཚོ་ཐུག་ནས་ཐད་ཀར་མ་ཡིན་པ་གི་ཐུག་འཕྲད་ཟེར་གི་རེད་བ། དེ་ཐུག་ནས་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་གླེང་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཆགས་ནས། ཡིན་པ་ཡིན་ནའི་ད་བཤད་རྒྱུ་གཞན་གི་མང་པོ་གི་ཚོད་དཔག་བྱས་པ་ཡིན་ན་ཨ་ནི་མཇུག་འབྲས་དེ་ད་མཐའ་མའི་གི་ཐག་གཅོད་ཌོ་ནལ་ཊམ་བསམ་པ་ནང་བཞིན་ཅིག་ཡོང་རྒྱུ་མེད་པའི་གི་དེ་འདྲ་གི་ཚོད་དཔག་བྱེད་མཁན་མང་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཡང་སྙིང་ཨ་ནི་ཁོ་གིས་བཏོན་པའི་གི་དོན་ཚན་20་ཅན་གྱི་ཨ་ནི་ཅིག་ཞི་བའི་འཆར་གཞི་ཟེར་ཡ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་རྒྱུ་དེའི་གི་ཐོག་ལ་ང་ཚོ་ཅིག་བལྟས་པ་ཡིན་ན། ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་དང་པོ་དེ་ཨ་ནི་གྷ་ཛ་དེ་རྦད་དེ་རྩ་བའི་གི་ཆ་ནས་ཨ་ནི་རྦད་དེ་འགྱུར་བ་གཏོང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འདི་འགྱུར་བ་གཏོང་ནས་ཕི་ནང་ལ་ད་འཇིགས་སྐུལ་རིང་ལུགས་པ་ཟེར་ཡ་དེ་འདྲ་གང་ཡང་མེད་པའི་གི་ས་ཁུལ་ཅིག་ནང་བཟོ་རྒྱུ་ཟེར་གི་རེད་བ། Terror Free Zone ལབ་ཡ་དེ་འདྲ་ཅིག་བཟོ་རྒྱུ་གི་དམིགས་བསལ་གི་འཆར་གཞི་ཅིག་ཡོད་པའི་དེ་འདྲ་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དེ་འདྲ་གི་འཆར་གཞི་གཏོང་དུས་ད་ད་ལྟ་བར་དུ་གྷ་ཛ་ནང་ལ་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཚར་ལེ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཡར་རྒྱས་གཏོང་རྒྱུ་དང་། ཨ་ནི་ལྷག་པར་དུ་ཕི་ནང་ཡོད་པའི་གི་ད་པ་ལི་སི་ཐན་གི་མི་སེར་དེ་ཚོ་གི་འཚོ་བ་ཡར་རྒྱས་གོང་མཐོར་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ། ད་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁོ་གཉིས་བར་ལ་ད་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། དེ་ཕྱོགས་གཉིས་ཀ་ནས་མོས་མཐུན་བྱུང་མཚམས་ཨ་ནི་ཕི་ནང་ལ་ཡོད་པའི་གི་ཨི་ཟི་རལ་གི་དམག་དཔུང་གཙོ་བོ་དེ་IDF་ལབ་ཡ་དེ་ཆགས་བསྡད་ཡོད་རེད་བ། དེ་ཚོ་མར་ཕྱིར་འཐེན་བྱེད་རྒྱུ་ཟེར་དེ་འདྲ་རེད་དེ། ཕྱིར་འཐེན་དེ་འདྲ་ཡིན་ན་རིམ་པ་མི་འདྲ་བ་གསུམ་ཟེར་འདུག་དང་པོ་དེ་ཁོ་གཉིས་བར་ལ་མོས་མཐུན་ཞུ་སྐབས་སུ་ཨི་ཟི་རལ་གིས་ཕྱིར་འཐེན་བྱས་ནས་དེ་འདྲ་ཡིན་ན། སྐབས་དེ་དུས་ཅི་ཟེར་གི་གོ་ཧ་མ་སི་གིས་ཨི་ཟི་རལ་གི་མི་སེར་དེ་ཚོ་ཚང་མ་གློད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་གཉིས་པ་དེ་ལ་ཕྱིར་འཐེན་བྱེད་པའི་སྐབས་སུ་ལ་ཨ་ནི་དེའི་སྐབས་སུ་ལ་ད་འཛམ་གླིང་རྒྱལ་སྤྱི་གི་ཅི་ཟེར་གི་གོ་ཅིག་ངེས་གཏན་བཟོ་བའི་གི་དཔུང་དམག་ཟེར་ན་འགྲིག་གི་མི་འགྲོ། ད་དེའི་བོད་སྐད་ནང་ལོགས་དབྱིན་ཇིའི་ནང་ལོགས་ཡིན་ན་International Stabilization Force ལབ་ཡ་ད་དེ་འདྲ་ལ་ཕར་རྩིས་སྤྲད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་གསུམ་པ་དེ་འདྲ་ཡིན་ན། ཨི་ཟི་རལ་གྱི་ད་ཕྱིར་འཐེན་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཕྱིར་འཐེན་དེ་མཐའ་མ་ཁོ་གཉིས་བར་གྱི་ས་ཆ་Buffer Zone ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ཕྱིར་འཐེན་བྱེད་རྒྱུ་རིམ་པ་གསུམ་པ་རིམ་པ་མི་འདྲ་བ་གསུམ་འདྲ་ཅིག་གི་ཐོག་ནས་ཨི་ཟི་རལ་གྱི་དམག་དཔུང་ཕྱིར་འཐེན་བྱེད་རྒྱུ་དེ་འདྲ་ཅིག་རེད་དེ་ཤག་དེ་ནས་ད་འདི་དང་འབྲེལ་བའི་གི་ད་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་བཞི་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ཨི་ཟི་རལ་གྱི་མི་སེར་མང་པོ་ཅིག་ཕི་ནང་ལ་བཙོན་བཟུང་བྱས་བསྡད་ཡོད་རེད། ད་ཁ་ཤས་ཅིག་ནས་གྲོངས་ཚར་བ་བཤད་བསྡད་ཀྱི་འདུག་བ། མི་50་ཙམ་ཡོད་པའི་ཕྱེད་ཀ་ཙམ་ཤི་ཚར་བ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཤི་བ་དང་གསོན་པ་གཉིས་ཀ་དེ་གློད་རྒྱུ་དེ་ཡང་ཁོ་གཉིས་བར་ལ་ད་མོས་མཐུན་བྱས་ཚར་བའི་གི་རྗེས་ལ་ཆུ་ཚོད་72་ནང་ལོགས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་འབྲེལ་བའི་གི་ལྔ་པ་དེ་ག་རེ་རེད་ཟེར་ཙམ་པ་ད་དེ་འདྲ་གི་ཨི་ཟི་རལ་གི་མི་སེར་དེ་ཚོ་སླེབས་ཡོང་དུས་དེ་གི་ཚབ་ཏུ་ལ་ཨི་ཟི་རལ་གི་ངོས་ནས་ད་ལྟ་པ་ལི་སི་ཐན་གི་མི་250་ཙམ་ཅིག་རྦད་དེ་ཚེ་བཙོན་གི་ཐག་གཅོད་བྱས་པའི་གི་དེ་འདྲ་གི་འདུག་དེ་ཚོ་གློད་རྒྱུ་དང་མཉམ་དུ་ད་ལྟ་ མི་མང་པོ་ཞེ་པོ་ཅིག་ཨི་ཟི་རལ་ནང་ལོགས་ལ་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་འདུག་བཀག་ཉར་བྱས་པའི་གི་མི་1700་དེ་བཞིན་གི་དེ་དང་འབྲེལ་བའི་གི་མི་མང་པོ་ཅིག་དེ་གི་ཚབ་ཏུ་གློད་རྒྱུ་ཟེར་གི་རེད་པ། དེ་འདྲ་རེད་དེ་ཆ་གྲུབ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཕ་ནི་ད་ཧ་མ་སི་རང་ནང་ཁུལ་གི་ད་ཁོ་རང་ཚོ་གི་གོ་མཚོན་དེ་ཚོ་བསྡོམས་ནས་ད་རྡོག་རྡོག་དེ་གོ་མཚོན་དང་འདྲ་བ་བྱེད་གི་ཟེར་དུ་ཡོད་རེད་པ། དེ་ཚང་མ་གོ་མཚོན་དེ་ཚོ་བསྡོམས་ནས་ད་བསྡོམས་མཁན་གི་མི་དེ་ཚོ་ཡིན་ན་ཨ་ནི་ཅིག་ཕར་བདེ་འཇགས་ཡོད་ས་དང་ཕྱི་རྒྱལ་ནང་ལོགས་ལ་དམིགས་བསལ་གི་འགྲོ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་བདུན་པ་དེ་ག་རེ་རེད་ཟེར་ཙམ་པ། བདུན་པ་དེ་འདྲ་ཡིན་ན་ད་གྷ་ཛ་ནང་ལོགས་ལ་འགྲོ་བ་མིའི་གི་རོགས་སྐྱོར་ཚན་པ་ཆ་ཚང་དེ་བཀག་འགོག་མེད་པའི་གི་ཐོག་ནས་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ་བརྒྱད་པ་དེ་འདྲ་ཡིན་ན་དེ་གཏོང་ནས་དེ་ལ་དམིགས་བསལ་གི་སྟངས་འཛིན་བྱེད་མཁན་དེ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་དེ་བཞིན་གི་Red Crescent་ལབ་ཡ་དེ་དང་ཨ་ནི་དེ་གཉིས་ཀྱི་འགན་འཁུར་བའི་གི་ཐོག་ནས་སྟངས་འཛིན་བྱེད་རྒྱུ་དང་ཨ་ནི་ཅིག་ར་ཧྥ་ནང་ལོགས་ཡོད་པའི་གི་ད་ལྟ་གི་ས་མཚམས་དེ་ཚོ་ཡིན་ན་སྒོ་རྒྱག་ཡོད་པའི་གི་གནས་ཚུལ་འདུག་པ། དེ་ཡིན་ཙམ་པ་དེ་ཡང་བསྐྱར་དུ་ཕྱེ་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ནས་བདུན་པ་དེ་ག་རེ་རེད་ཟེར་ཙམ་པ། བདུན་པ་དེ་འདྲ་ཡིན་ན་གྷ་ཛ་ནང་ལོགས་ལ་ད་ཕ་ལི་སི་ཐན་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་ཁོ་པ་ལི་སི་ཐན་གི་དམིགས་བསལ་གི་བཟོ་སྐྲུན་བྱེད་མཁན་གི་མི་སྣ་དེ་ཚོ་གི་འགོ་ཁྲིད་པའི་ཐོག་ནས་ཕ་ནང་སྟངས་འཛིན་བྱེད་རྒྱུ་དང་དེ་དང་མཉམ་དུ་ལས་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གི་སྒྲིག་འཛུགས་International Body་ལབ་ཡ་དེ་འདྲ་ཅིག་བཙུགས་རྒྱུ་དེ་དང་མཉམ་དུ་ལས་ཨ་ནི་དེའི་ནང་ལོགས་ལ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་བློན་ཟུར་པ་ཊོ་ནི་བྷི་ལེ་ཡར་ཟེར་ཡ་ཅིག་འདུག་དེའི་ད་འགན་འཁུར་རྒྱུ་དང་དེའི་སྣེ་ཁྲིད་མཁན་དེ་འདྲ་ཡིན་ན་ཌོ་ནལ་ཊམ་ཁོ་རང་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ནས་བརྒྱད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། བརྒྱད་པ་དེ་འདྲ་ཡིན་ན་ཨ་ནི་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་དཔལ་འབྱོར་གྱི་འཆར་གཞི་ཟེར་ཡ་ཅིག་རེད་པ། Economic Plan་ལབ་ཡ་དེ་འདྲ་ཅིག་སྟེང་ནས་གྷ་ཛ་ལབ་ཡ་དེ་བསྐྱར་སྐྲུན་བྱེད་རྒྱུ་དང་མཉམ་དུ་ཨ་ནི་འཛམ་གླིང་གི་ད་མ་འཛུགས་མང་པོ་ཞིག་Global Investment་ཟེར་ཡ་ཕ་ནང་བཙུགས་ནས་ཨ་ནི་ཕ་ནང་གྷ་ཛ་ནང་ལོགས་ལ་ད་དམིགས་བསལ་གྱི་ལས་ཀ་དེ་འདྲ་ཡ་བསྐྲུན་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་10པ་དེ་11དེ་ག་རེ་རེད་ཟེར་དུས་ཙམ་པ། 11དེ་འདྲ་ཡིན་ན་ཨ་ནི་ཕ་ནང་ལས་ད་དམིགས་བསལ་གྱི་དཔལ་འབྱོར་གྱི་ས་ཁུལ་ཅིག་བཟོ་ནས་Special Economic Zone་ལབ་ནས་དེ་འདྲ་ཅིག་བཟོ། དེ་འདྲ་ཡིན་ན་ཨ་ནི་ཚོང་རྒྱག་ཡག་གི་དུས་ཚོད་ངེས་ཅན་དེ་འདྲ་ཡོད་རེད་པ། ད་སྲིད་འཛིན་འདྲ་ཡིན་ན་ལོ་ལྔ་བཞི་ཟེར་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙམ་པ་དེ་ནང་བཞིན་གྱི་གྷ་ཛ་ནང་ལོགས་ཚོང་རྒྱག་ཡག་གི་དུས་ཡུན་དེ་དམིགས་བསལ་གྱི་ངེས་ཅན་ཅིག་བཟོ་རྒྱུ་ཟེར་གི་དེ་འདྲ་ཅིག་རེད་དེ་ཤག་12དེ་ག་རེ་རེད་འདུག་ཟེར་ཙམ་པ། 12དེ་འདྲ་ཡིན་ན་ད་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཡིན་སྔོན་མ་ད་ཕ་ནང་བསྡད་མི་ཆོག་གནས་སྤོ་བྱེད་རྒྱུ་ཟེར་དེ་ཌོ་ནལ་ཊམ་གི་སྔོན་མ་གི་འཆར་གཞི་དེ་འདྲ་ཡོད་རེད་པ། རྗེས་ལ་ཁོ་འཆར་གཞི་འགྱུར་བ་ཕྱིན་ནས་ད་ཕ་ནང་ལ་ཡོད་པའི་གི་པ་ལི་སི་ཐན་གྱི་མི་སེར་ཚོ་ད་ག་ས་ག་ལ་ཡར་མར་ཐོབ་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་ཁོ་རང་ཚོ་ཕ་ནང་བསྡད་སྙིང་བྲོ་ན་བསྡད། བསྡད་སྙིང་མ་བྲོ་ས་ཆ་གཞན་པ་འགྲོ་སྙིང་བྲོ་ན་འགྲོ། དེ་ཡང་ཁོ་རང་ཚོ་རང་དབང་ཡིན་ཚུལ་གི་དེ་འདྲ་བཀོད་ཤག་དེ་ནས་13དེ་ག་རེ་རེད་འདུག་ཟེར་དུས་ཙམ་པ། 13དེ་འདྲ་ཡིན་ན་ཨ་ནི་ཧ་མ་སི་ད་ལྟ་གྷ་ཛ་ནང་ལ་ཡོད་པའི་ཁོ་རང་ཚོ་གི་གཙོ་བོ་ད་དབང་སྒྱུར་བྱེད་དེ་ཡོད་ར། དེ་ཡིན་ཙམ་པ་དེ་གི་དབང་སྒྱུར་ནི་མར་བཏོན་ནས་ཨ་ནི་གོ་ཆ་དང་བྲལ་བ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐག་ཆོད་འདུག་ཤག་14དེ་ག་རེ་ཟེར་དུས་ཙམ་པ། 14དེ་འདྲ་ཡིན་ན་ད་ཧ་མ་སི་དེ་འདྲ་གོ་ཆ་དང་བྲལ་བ་བྱས་ཚར་དུས་ད་ལྟ་ད་ཕ་ནང་ལ་ས་ཁུལ་ཆི་ཟེར་གི་རེད་གོ་དབུས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཧ་མ་སི་གི་བདེ་འཇགས་དང་དེ་ཚོ་ཐོག་ལ་འགན་ལེན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་ལྔ་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ལྔ་པ་དེ་ད་དེ་འདྲ་གི་ཧ་མ་སི་གོ་ཆ་དང་བྲལ་བ་བྱས་ཚར་བའི་རྗེས་ལ་ཨ་ནི་ཕ་ནང་ལ་ད་ཆི་ཟེར་གི་རེད་གོ་ཅིག་ད་ལྟ་གྷ་ཛ་ཟེར་རྒྱུ་ས་ཁུལ་འདི་ནང་ལོགས་ལ་ད་ཨི་ཟི་རལ་གི་དམག་དཔུང་དེ་ཚོ་མར་ཕྱིར་འཐེན་བྱས། དེ་ནས་ཧ་མ་སི་དེ་གོ་ཆ་དང་བྲལ་ཚར་བ་བྱས་ཚར་བའི་སྐབས་སུ་ད་དེ་གི་ས་ཆ་དེ་གཙོ་བོ་བཟུང་མཁན་འདྲ་ཡིན་ད་ངས་གོང་དུ་ཞུས་པ་ནང་བཞིན་འཛམ་གླིང་རྒྱལ་སྤྱི་གི་ད་གཏན་འཇགས་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཕར་བརྟན་ལྷིང་བཟོ་མཁན་གྱི་དམག་དཔུང་ཟེར་གི་རེད་པ། International Stabilization Force་ལབ་ཡ་འདི་གི་ཨ་ནི་ཅིག་ལྟ་སྲུང་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་16དེ་ག་རེ་རེད་ཟེར་ཙམ་པ། ད་16དེ་འདྲ་ཡིན་ན་ཨ་ནི་ཨི་ཟི་རལ་དམག་དཔུང་གིས་ཨ་ནི་ཅིག་གྷ་ཛ་ནང་ལོགས་ཇུས་གཏོགས་གང་ཡང་མེད་པ་བཙན་བཟུང་བྱེད་རྒྱུ་དེ་ཚོ་ཚང་མ་མེད་པ་བྱས་ནས་ཕ་ནང་ནས་ཁོ་རང་ཚོ་གི་དམག་མི་གང་ཡང་མེད་པ་ཅིག་བཟོ་རྒྱུ་ཟེར། Demilitarization་ལབ་ཡ་འདི་འདྲ་གི་བཟོ་རྒྱུ། དེ་17དེ་ག་རེ་རེད་ཟེར་ཙམ་པ། 17དེ་འདྲ་ཡིན་ན་གལ་སྲིད་ཧ་མ་སི་གི་ད་རེས་ཌོ་ནལ་ཊམ་གི་བཏོན་པའི་གི་འཆར་གཞི་དེ་ངོས་ལེན་མ་བྱས་པ་ཡིན་ན་ཨ་ནི་ཨི་ཟི་རལ་གི་ད་ལྟ་བར་དུ་བཟུང་བསྡད་པའི་གི་ས་ཆ་དེ་ཚོ་ཡིན་ན་ISF་ལབ་ནས་International Stabilization Force་ལབ་ནས་དམག་དཔུང་འདི་གི་ལག་པ་ལ་ཕར་རྩིས་སྤྲོད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་18དེ་ག་རེ་རེད་འདུག་ཟེར་ཙམ་པ། 18དེ་འདྲ་ཡིན་ན་ཨ་ནི་དེ་ཚོ་ཚང་མ་ཚར་ཚར་བའི་རྗེས་ལ་ཨ་ནི་ཁོ་གཉིས་བར་ལ་ད་མཐུན་ལམ་དང་དེ་འདྲ་ཡོང་ཡག་གི་ཆེད་དུ་གྲོས་མོལ་བྱེད་རྒྱུ་Interfaith Dialogue་ལབ་ནས་དེ་འདྲ་འགོ་བཙུགས་རྒྱུ། ད་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་ཞི་བདེ་དང་འཆམ་མཐུན་མཉམ་གནས་དེ་འདྲ་གི་ཐོག་ནས་བཟོད་སྒོམ་གི་ཐོག་ནས་ཕར་ཚུར་གནས་རྒྱུ་དེ་འདྲ་གི་ད་ཤུགས་རྒྱག་རྒྱུ་རེད་དེ། 19དེ་ག་རེ་རེད་འདུག་ཟེར་ཙམ་པ། 19དེ་འདྲ་ཡིན་ན་ད་ཕ་ནང་ནས་རྦད་དེ་ཆི་ཟེར་གི་རེད་གོ་ཅིག་བཅོས་བསྒྱུར་གཏོང་ནས་བཅོས་བསྒྱུར་གཏོང་ཚར་བའི་གི་རྗེས་ལ་ད་ཅིག་གཙོ་བོ་དེ་འདྲ་ཡིན་ན་འདི་གི་དམིགས་ཡུལ་དེ་འདྲ་ཡིན་ན་མ་འོངས་པ་ལ་པ་ལི་སི་ཐན་དང་ཨི་ཟི་རལ་གཉིས་དེ་ཨ་ནི་ཅིག་ཡག་པོ་ཡོང་རྒྱུ་གང་ལྟར་དེ་འདྲ་གི་རེད་ནོ་ལས་མ་རེད། དེ་ཡིན་ཙམ་པ་ཨ་ནི་དེ་འདྲ་གི་ཐོག་ནས་པ་ལི་སི་ཐན་དེ་འདྲ་ཡིན་ན་ཁོ་ཆི་ཟེར་གི་རེད་རང་ཐག་རང་གཅོད་བྱེད་ཆོག་ཡག་གི་self determination་ལབ་ཡ་ཅིག་རེད་པ། ད་ལྟའི་སྲིད་དོན་གི་ཐ་སྙད་ནང་ལོགས་ལ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་རེད། འཛམ་བུ་གླིང་གི་རྒྱལ་ཁབ་སུ་དང་མི་རིགས་ཡིན་ན་རང་རང་སོ་སོ་ལ་ཐག་གཅོད་བྱེད་ཐུབ་ཡག་གི་དབང་ཆ་ཡོད་ཟེར་གི་རེད་པ། རྡོག་རྡོག་བཤད་པ་ཡིན་ན་ད་ལྟའི་རང་བཙན་གཙང་མ་གི་statehood་ལབ་ཡ་དེ་འདྲ་གི་ བསྐྲུན་རྒྱུ་ལ་གོམ་པ་རིམ་འཇུག་གི་ཐོག་ནས་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་ཉེ་ཤོས་དེ་ག་རེ་རེད་ཟེར་ཙང་མ་ཉེ་ཤོས་དེ་ད་དེ་འདྲ་ཚང་མ་ཚར་ཚར་བའི་རྗེས་ལ་ཨ་མི་རི་ཀ་གི་ངོས་ནས་དེ་ནས་ཨི་ཟི་རལ་དང་པ་ལི་སི་ཐན་གཉིས་ད་མུ་མཐུད་ནས་ཅི་ཟེར་གི་རེད་གོ་ཅི་ཡུན་རིང་པོ་ལ་ཁོང་གཉིས་བར་ལ་མ་འོངས་ཀྱི་འབྱུང་འགྱུར་ནང་ལོགས་ལ་དམིགས་བསལ་གྱི་ཞི་བདེ་བག་ཕེབས་དེ་འདྲ་གི་ཐོག་ནས་མཉམ་གནས་བྱེད་ཐུབ་རྒྱུ་ཟེར་གི་རེད་བ། དེ་ལ་ཨ་ནི་འབད་བརྩོན་བྱས་ནས་ཁོ་རང་ཚོ་གི་ཨ་ནི་ཅི་ལམ་ཁྲིད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ཚོ་འདྲ་ཡིན་ན་ཌོ་ནལ་ཊམ་ཕ་གིས་བཏོན་པའི་གི་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་ཞི་འགྲིག་གི་ད་ཅི་ཟེར་གི་རེད་གོ་དོན་ཚན་ཉེ་ཤོས་གི་ཨ་ནི་ཅི་མདོར་བསྡུས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སང་ང་ཚོ་མཉམ་དུ་ད་ཡང་སློབ་སྦྱོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།